ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ད་མདང་དགོང་དུ་ད་སི་རི་ཡའི་ནང་ལ་ད་སི་རི་ཡའི་མི་མང་གྱེན་ལོག་ཚོགས་པ་ངོས་ནས་ད་སི་རི་ཡའི་གཞུང་ལ་དེར་ད་ཅིག་ངོ་རྒོལ་ཤུགས་ཆེ་བོ་ཞེ་བོ་ཞིག་བྱེད་ཀྱི་ཡོད། དེ་རིང་གང་ལྟར་བའི་གནས་ཚུལ་འདྲ་བོ་ཅིག་ཐོན་རོགས། དེ་འདྲ་སོང་ཙང་ཨ་ནི་ད་དེ་ད་གནས་ཚུལ་དེ་སྐོར་ལ་ཨ་ནི་ཡང་དེ་རིང་དེ་ད་འགོ་ནས་ཡང་དེ་རིང་ད་བརྙན་ཐུང་ཅིག་གསན་ན་བསམས། ད་དེ་ད་མདང་དགོང་དུ་ད་སི་རི་ཡའི་ནང་ལ་ད་མི་མང་གྱེན་ལོག་ཚོགས་པ་ངོས་ནས་ད་སི་རི་ཡའི་གཞུང་ལ་དེར་ད་ཅིག་ངོ་རྒོལ་བྱས་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་གསར་པ་བཟོ་བ་ཡིན་ན་རིམ་ཏིག་ད་འགྱུར་བ་གལ་ཆེ་བོ་དེ་ག་རེ་སླེབས་འདུག་ད་དེ་གང་ད་ད་དེ་ད་དེ་རིང་ལ་ད་སྤྱི་ཟླ་12་དེ་ད་ཚེས་8་ཀྱི་ཉིན་ཚོ་ལ་ད་སི་རི་ཡའི་མི་མང་གྱེན་ལོག་ཚོགས་པ་གི་ངོས་ནས་ད་སི་རི་ཡའི་གཞུང་དེ་ཨ་ནི་ཡོངས་སུ་ད་བས་ད་ཅིག་མགོ་རྟིང་སློག་ཚར་ཡོད། དེ་རིང་གང་ད་བས་གནས་ཚུལ་འདྲ་བོ་ཅིག་ཐོན་བསྡད་ཡོད། ཡང་མིན་ན་ད་གང་ལྟར་ལོ་20་གི་རིང་ལ་ད་སི་རི་ཡའི་ནང་ལ་ད་སི་རི་ཡའི་གཞུང་མང་གཉིས་དེར་ད་ཅིག་དབང་ཆ་གཅིག་སྒྲིལ་བྱས་ནས། ཡང་མིན་ན་ཨ་ནི་དབང་ཆ་སྒེར་གཅོད་བྱས་ནས་དེར་ད་ཅིག་སི་རི་ཡའི་སྲིད་འཛིན་ཨ་སར་གྱི་གཞུང་དེ་ད་དེ་རིང་དེ་ད་ཡོངས་སུ་བས་ད་ཅིག་མཇུག་རྫོགས་ཚར་བ། ཡང་མིན་ན་ཡོངས་སུ་བས་ད་ཅིག་རྩ་མེད་བཟོ་ཚར་བའི་དེ་རིང་གང་ལྟར་བས་གནས་ཚུལ་འདྲ་བོ་ཅིག་ཐོན་བསྡད་རེད། འོ་དེར་ད་གང་ལྟར་དེ་རིང་དེ་ད་སྤྱི་ཟླ་12་དེ་ད་ཚེས་8་ཀྱི་ཉིན་སོགས་ལ་ད་སི་རི་ཡའི་ནང་ལ་ཨ་ནི་འགྱུར་བ་ག་རེ་ཅིག་སླེབས་རེད། ཡང་མ་གང་ལྟར་ཕི་ན་གང་ལྟར་བས་ད་ཅིག་གནས་ཚུལ་ག་རེ་འདྲ་བོ་ཅིག་ཡོང་གི་ལ་དེ་ཚོ་ཚང་མ་གང་ལྟར་བས་ད་ཅིག་ལོ་རྒྱུས་ནང་ལ་སྐད་ཀྱི་དེ་རིང་གང་ལྟར་བས་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ཆ་བཞག་ན་ད་དེ་རིང་དུ་གང་ལྟར་ཅིག་སི་རི་ཡའི་ས་ཆ་མང་པོ་ནང་ལ་གང་ལྟར་མི་མང་ཚོ་བས་དེ་ཞེ་པོ་ཅིག་ད་ཅིག་དགའ་སྟོན་འདྲ་བོ་བྱེད་འདུག་ཨ་ནི་ད་དེ་ད་དགའ་སྟོན་བྱེད་སྟངས་ད་ག་ལོ་ད་བས་དེ་རྒྱལ་ཁབ་གསར་བ་འདྲ་བོ་ཅིག་རག་རྒྱུ་ཅིག་ཡང་མ་གང་ལྟར་བས་ད་ཅིག་རང་བཙན་འདྲ་བོ་ཐོབ་རྒྱུ་དེ་རིང་གང་ལྟར་བས་རྣམ་པ་ཐོག་ནས་གང་ལྟར་ཁོང་ཚོ་བས་ད་ཅིག་དགའ་སྟོན་འདྲ་བོ་ཅིག་གང་ལྟར་བྱེད་རོགས། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་དེ་གི་མི་མང་ཚོ་ངོས་ནས་ལོ་20་རིང་ལ་ད་སི་རི་ཡའི་སྲིད་འཛིན་ཨ་སར་འོག་ལ་ཞེ་པོ་ཞིག་ད་ཅིག་མྱངས་ཡོད་པ་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་འདུག་འོ་དེ་འདྲའི་གང་ལྟར་བས་ད་ཅིག་གནས་སྟངས་ཅིག་ལ་གཞིགས་བྱས་ད་དེ་རིང་དེ་ད་དེ་གི་གདུག་རྩུབ་ཅན་གྱི་གཞུང་དེ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་རྩ་མེད་བཟོས་ཚར་བ། ཡང་མ་དེ་གི་གཞུང་དེ་བས་ད་མཇུག་འགྲོ་ཞིག་གང་ལྟར་ཅིག་རྫོགས་ཚར་བ། འོ་དེ་འདྲ་སོང་ཙང་ད་གང་ལྟར་དེ་རིང་དུ་ཨ་ནི་མི་མང་ཚོ་ཞེ་པོ་ཞིག་གང་ལྟར་བས་དགའ་སྟོན་བྱས་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཚར། དེ་ཅིག་ད་ང་ཚོ་ག་ཟེར་དེ། ད་དེ་རིང་དེ་ད་ཨ་སར་གྱི་གཞུང་དེ་མགོ་རྟིང་སློག་ཡ་ཙམ་མ་ཡིན་པ་ད་སྤྱིར་བཏང་དེ་གི་གཞུང་དེ་མགོ་རྟིང་སློག་ཡ་བཟོ་ར། ཡང་མ་གང་ལྟར་ད་ཅིག་སི་རི་ཡའི་ནང་ལ་ཨ་ནི་མི་མང་གི་གཞུང་ཅིག་དགོས་ཀྱི་ཡོད་ག་ད་ང་ཚོ་ཁ་ལོ་ད་ཅིག་དད་པ་ཨ་ནི་དེ་འདྲའི་གང་ལྟར་བས་ད་རེ་བ་དེ་དཔེ་དེ་སྔོན་མ་རང་ནས་སི་རི་ཡའི་མི་མང་ལ་ཡོད་རེད་བ། ད་དཔེ་སྔོན་མ་ལས་སྐབས་སུ་དཔེར་ན་དཔེ་དེ་1970་ཚོ་ནས་འགོ་བཙུགས་བྱས་ཨ་ནི་ཁོ་ཚོ་ངས་དེར་ད་ཅིག་སི་རི་ཡའི་གཞུང་ལ་ངོ་རྒོལ་བྱས་སོང་ར། ཡང་མ་གང་ལྟར་སི་རི་ཡའི་ནང་དེ་རིང་གང་ལྟར་བས་མི་མང་གི་གཞུང་ཨ་ནི་དམངས་གཙོ་གཞུང་ཅིག་དགོས་ཀྱི་ཡོད། དེ་རིང་གང་ལྟར་ཁོ་ཚོ་བས་ད་ཅིག་སྔོན་མ་ནས་དཀའ་ལས་མང་པོ་ཀྱང་སླེབས་རེད་བ། ད་དཔེར་ན་སྔོན་མ་གང་ལྟར་ག་ཟེར་དེ་2011་སྐབས་སུ་ཨ་ནི་མི་མང་གིས་སྐད་འབོད་ཞེ་པོ་རྒྱག་ཨ་ནི་མི་མང་གིས་ངོ་རྒོལ་ཞེ་པོ་ཅིག་གང་ལྟར་ཅིག་བྱས། ད་ཡིན་ན་དེ་ཅང་དེའི་སྐབས་སུ་གང་ལྟར་བས་འབྲས་བུ་གལ་ཅིག་དེ་ཡིན་མ་རེད་བ། འོ་དེར་སོང་ད་དེ་འདྲའི་གང་ལྟར་བས་ད་ཅིག་ཉི་མ་མང་པོ་སྒུག་རྒྱུ་གང་ལྟར་ད་ཅིག་འབྲས་བུ་ཉི་མ་མང་པོ་སྒུག་རྒྱུ་ད་གང་ལྟར་ཉི་མ་དེ་ད་དེ་རིང་གང་ལྟར་ཤར་རྒྱུ་རོགས་ཅིག་གང་ཆགས་རེད་བ། འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་ད་དེ་རིང་དུ་གང་ལྟར་ད་ཅིག་སི་རི་ཡའི་ནང་ལ་ཨ་ནི་མི་མང་མང་པོ་གང་ལྟར་བས་དགའ་སྟོན་བྱས་སོང་ར། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་དེ་རིང་གི་ཉིན་མོ་དེ་གང་ལྟར་སི་རི་ཡའི་དེར་ད་ཅིག་ལོ་རྒྱུས་ནང་ལ་སྐད་ཀྱི་ཡང་མ་གང་ལྟར་ཅིག་ལོ་རྒྱུས་ནང་ད་ཅིག་བརྗེད་མ་ཐུབ་དེ་རིང་གང་ལྟར་ཉིན་མོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་དེ་བཞིན་ད་དེ་ནི་ང་ཚོ་ཏིག་ཙམ་ད་གནས་ཚུལ་གལ་ཆེ་བོ་དེ་ག་རེ་གོ་སོང་། ད་དེ་ང་ཚོ་ག་ཟེར་དེ་ད་དེ་རིང་དེ་ད་སྤྱི་ཟླ་12་དེ་ད་ཚེས་8་ཀྱི་ཉིན་སུ་ལ་ད་སི་རི་ཡའི་མི་མང་གྱེན་ལོག་ཚོགས་པ་ངོས་ནས་ད་སི་རི་ཡའི་སྲིད་འཛིན་ཨ་སར་གཞུང་དེ་ག་འདྲ་སེ་མགོ་རྟིང་སློག་རེད་ལབ་མཁན་སྐོར་ལ་ད་ང་ཚོ་ཐུང་ཐུང་ཅིག་བཀོད་ཚར་ན་བསམ་སོང་། ད་དེ་ཡང་སྤྱིར་བཏང་ད་ལན་ད་སི་རི་ཡའི་མི་མང་གྱེན་ལོག་ཚོགས་པ་ངོས་ནས་ད་སི་རི་ཡའི་སྲིད་འཛིན་ཨ་སར་གྱི་གང་ལྟར་གཞུང་དེ་མགོ་རྟིང་སློག་སྟངས་ཅིག་རེད་བ། འོ་དེའི་སྒང་ལ་ད་དཔེ་དེ་འཛམ་གླིང་རྒྱལ་སྤྱི་ཁོ་རང་ཧང་སང་ཡི་ར་ཟེར་ཁོང་ཚོ་ཡིས་ད་སྤྱིར་བཏང་ད་ག་ཟེར་དེ་ད་མི་མང་གྱེན་ལོག་ཚོགས་པ་ངོས་ནས་ད་ཨ་སར་ལ་ངོ་རྒོལ་བྱས་ཏེ་ད་ཁ་སང་ད་ཕལ་ཆེར་ཉི་མ་8-9་ནས་འགོ་ཚུགས་ར་བ། འོ་དེ་འདྲ་སོང་ཙང་ཉི་མ་8-9་ནང་ལ་ཨ་ནི་ཁོ་ཚོ་ངོས་ནས་གང་ལྟར་ཨ་སར་གཞུང་དེ་མགོ་རྟིང་སློག་ཡའི་ཤུགས་ལ་ད་གང་ལྟར་ཁོང་ཚོས་གང་ལྟར་བས་ད་འཆར་གཞི་འདིང་སྟངས་ཁོང་ཚོ་གི་གྲ་སྒྲིག་བྱེད་སྟངས་ཨ་ནི་དྲིལ་བསྒྲགས་གྲ་སྒྲིག་བྱེད་སྟངས་ཙམ་མ་ཡིན་གང་ལྟར་ཁོང་ཚོ་གང་ལྟར་བས་ད་ཅིག་དམག་འཐབ་བྱེད་རོགས་འོ་དེ་བས་དེ་ཞེ་པོ་ཞིག་གང་ལྟར་བས་ད་ཚད་དུ་ཨ་ནི་ཞེ་པོ་གང་ལྟར་ད་ཅིག་དམིགས་བསལ་བ་རེད་ལ་འདི་འདྲའི་གང་ལྟར་བས་འགྲེལ་བརྗོད་བྱེད་མཁན་བཟོ་ར། ཨ་ནི་དེ་འདྲའི་གང་ལྟར་བས་ད་ལྟའི་ཆར་ཧང་སང་གི་ར་བོ་ཞིག་གང་ལྟར་ཅིག་ཆགས་ད་རེད། དེ་དཔེར་ང་ཚོ་ག་ཟེར་དེ་ད་དབྱིན་ཇི་གི་གསང་བའི་ལས་ཁུངས་ཨ་ནི་ཨ་རིའི་གསང་ལུགས་རོགས་འོ་དེ་ཚོ་མང་པོ་ཞེ་པོ་ཞིག་ད་གང་ལྟར་ད་ལན་ད་མི་མང་གྱེན་ལོག་ཚོགས་པས་གང་ལྟར་བས་ད་ཅིག་དམག་འཐབ་བྱེད་སྟངས་ད་ཨ་ནི་ཁོང་ཚོ་ག་ནས་གང་ལྟར་བས་ད་ཅིག་སི་རི་ཡའི་སྲིད་འཛིན་ཨ་སར་གྱི་གཞུང་མགོ་རྟིང་སློག་རོགས་འོ་དེ་ལ་ཞེ་པོ་ཞིག་གང་ལྟར་བས་ཧང་སང་གི་ར་བོ་ཞིག་གང་ལྟར་ཅིག་ཆགས་ད་ཅིག་ད་དེ་ཡང་དཔེར་ན་ཁ་སང་དང་ང་ཚོ་ག་ཟེར་དེ་ད་ཁོང་ཚོ་དེར་ད་ཅིག་ངོ་རྒོལ་དང་པོ་འགོ་བཙུགས་སྐབས་སུ་ཨ་ནི་དེའི་སྐབས་སྤྱིར་བཏང་ཁོང་ཚོ་ངོས་ནས་ད་སི་རི་ཡའི་གྲོང་ཁྱེར་ཆེ་ཤོས་གཉིས་པ་ཨེ་ལེ་པོ་ལབ་མཁན་དེ་ཟ་ད་ཐུབ་རེད་ན་དེ་ཟ་ཐུབ་ན་ལམ་སང་བས་དེ་ཨ་སར་གཞུང་དེ་མགོ་རྟིང་སློག་ཐུབ་ཀྱི་མ་རེད་ལབ་འདུག་བ། དཔེར་ན་དེའི་སྐབས་སུ་ད་གནས་ཚུལ་དབྱེ་ཞིབ་པ་ངོས་ནས་ག་རེ་བསྡུར་བ་བཏང་ཟེར་ན། སྔོན་མ་ཨབ་གྷ་ནི་སི་ཐན་ལ་ད་ཏཱ་ལི་བན་ངོས་ནས་དེར་ཨབ་གྷ་ནི་སི་ཐན་གྱི་གཞུང་དེ་གང་ལྟར་ད་ཅིག་རྩ་ རྩ་མེད་འདྲ་བོ་ཅིག་གང་ལྟར་ཟེར་བ། འོ་དེ་འདྲ་བོ་ཅིག་ད་ལན་ད་ལྟ་སི་རི་ཡ་ནས་ཡོང་བ་དཔེ་ཁག་པོ་ལ། ད་དེ་ཕྱི་ལ་རྡོག་རྡོག་གང་ལྟར་སྔོན་མ་ཏཱ་ལི་བན་ངོས་ནས་ཨབ་གྷ་ནི་སི་ཐན་གྱི་གཞུང་དེ་མེད་པ་བཟོ་ལ་ཕལ་ཆེར་ཟླ་བ་གཅིག་གཉིས་ཤིག་འགོར་ཡིན་པ་རེད་བ། འོ་དེ་འདྲ་སོང་ཙང་ད་དེ་ལ་ཕར་བསྡུར་བ་ན་ད་ལན་ད་ལྟ་སི་རི་ཡ་ནང་ལ་ཟླ་བ་གསུམ་བཞི་དེ་འདྲ་འགོར་བ་ཡིན་པ་དེ་གང་ལྟར་ཁོང་ཚོས་ཚོད་དཔག་བྱས། ཟླ་བ་གསུམ་བཞི་ཙམ་མ་ཡིན་པ་མགོ་རྟིང་སློག་ཐུབ་ཀྱི་ཡོད་མེད་དེ་འདྲ་གང་ལྟར་ཁོ་ཚོ་དེའི་སྐབས་སུ་གཏན་འཁེལ་བྱེད་ཐུབ་ཀྱི་མི་རེད་བ། འོ་དེ་འདྲ་སོང་ད་གང་ལྟར་ཁ་སང་དུ་དེ་འདྲ་གི་ཚོད་དཔག་ཅིག་བྱེད་ཀྱི་ཡོད་ན། ད་གང་ལྟར་སི་རི་ཡ་མི་མང་གྱེན་ལོག་ཚོགས་པ་ངོས་ནས་བདུན་ཕྲག་གཅིག་ཡས་མས་ནང་ལ་གང་ལྟར་ཁོ་ཚོའི་གཞུང་དེ་གང་ལྟར་མགོ་རྟིང་སློག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་དང་པོ་དེ་ལ་ད་གང་ལྟར་ད་ལན་ད་ལྟ་མི་མང་གྱེན་ལོག་ཚོགས་པ་ངོས་ནས་ཨ་ནི་སི་རི་ཡའི་གཞུང་མགོ་རྟིང་སློག་ཡ་དེ་སྒང་ལ་ད་གང་ལྟར་ས་ཁུལ་ད་ག་རང་གི་རྒྱལ་ཁབ་ཏུ་ཙམ་མ་ཡིན་པ་གང་ལྟར་འཛམ་གླིང་རྒྱལ་སྤྱི་ཁོ་རང་ཧང་སང་གི་དེ་འདྲ་གང་ལྟར་བའི་གནས་བབ་གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་ནི་ག་ཟེར་ན་དེ་མི་མང་གྱེན་ལོག་ཚོགས་པ་ངོས་ནས་ཨ་ནི་སི་རི་ཡའི་གཞུང་སི་རི་ཡའི་སྲིད་འཛིན་ཨ་སད་དེ་ག་འདྲ་སེ་མགོ་རྟིང་སློག་ད་དེ་གང་ལྟར་ད་ལྟ་ཁ་སང་ད་ཁོང་ཚོ་ངོས་ནས་ད་ཅིག་ད་ལྟ་ཉི་མ་བདུན་བརྒྱད་ཀྱི་གང་ལྟར་ངོ་རྒོལ་བྱས་ཏེ་གང་ལྟར་འགོ་བཙུགས་ར། འོ་དེ་འགོ་བཙུགས་བྱས་གང་ལྟར་ཁོང་ཚོ་ངོས་ནས་ཉི་མ་གཅིག་ཡང་མ་གང་ལྟར་ཉི་མ་གཉིས་ཀྱི་ནང་ཚུགས་ལ་གང་ལྟར་ཁོང་ཚོ་ངོས་ནས་དེ་ག་ཟེར་དེ་ཨ་སད་ཀྱི་འོག་ལ་ཡོད་རྒྱུ་དེར་ད་ཅིག་ས་ཁུལ་གལ་ཆེ་ཡང་མ་གྲོང་ཁྱེར་གལ་ཆེ་དེ་ཚོ་ཟ་ཡ་འགོ་བཙུགས་ཡ། ད་དེ་དཔེར་ན་དང་པོ་འགོ་བཙུགས་སྐབས་སུ་གྲོང་ཁྱེར་ཆེ་ཤོས་གཉིས་པ་ཨེལ་པོ་ཟེར། ཨ་ནི་དེ་གི་རྗེས་ནས་ཕལ་ཆེར་ཉི་མ་གཉིས་གསུམ་ཉི་མ་གཉིས་རྗེས་ནས་ཨེལ་པོ་གི་འགྲམ་ད་ག་རང་ཡོད་དེར་གྲོང་ཁྱེར་གལ་ཆེ་ཧ་མ་ཁོང་ཚོ་ཡི་ས་རེད་རོ། ཨ་ནི་དེ་གི་རྗེས་ནས་ད་དེ་འདྲ་མདང་དགོང་རང་དང་ཚོ་ཧ་མ་གི་འགྲམ་ལ་འོག་ལ་ཡོད་དེར་ད་ཅིག་གྲོང་ཁྱེར་ཧོམ་དེ་ཁོང་ཚོ་ཟ་འདུག་རོ། འོ་དེ་གི་རྗེས་ནས་ད་དེ་རིང་གཞི་ནས་དེ་འདྲ་ད་དེ་ཨ་སད་ཁོ་རང་གི་གནས་ས་གཙོ་ཡང་མ་གང་ལྟར་ཨ་སད་ཁོ་རང་གི་འོག་ལ་ཡོད་དེར་ད་ཅིག་སི་རི་ཡའི་རྒྱལ་ས་དཱ་མཱ་སི་ཀ་སི་ནང་ལ་ཨ་ནི་མི་མང་གྱེན་ལོག་ཚོགས་པ་སླེབས་ཡ་འགོ་བཙུགས་རེད། ད་དེ་ཡང་དེ་ག་ས་དེ་ད་ལྟ་ད་རང་ཞོགས་པ་ཚོ་དང་ཡང་མ་ག་ད་མདང་དགོང་མཚན་དཀྱིལ་མ་ལོ་གནས་ཚུལ་ཁ་ཤས་ལྟ་ཡི་སྐབས་སུ་ཨ་ནི་ཁོང་ཚོ་ངོས་ནས་བས་དེ་དཱ་མཱ་སི་ཀ་དེ་མཐའ་སྐོར་གྱི་ཡོད་པ་ཡང་མ་ག་ད་རྒྱལ་ས་དཱ་མཱ་སི་ཀ་ཡི་གང་ལྟར་ད་ཅིག་ཕྱོགས་མང་པོ་ནས་གང་ལྟར་ད་ཅིག་མི་མང་གྱེན་ལོག་ཚོགས་པ་འཛུགས་ཀྱི་ཡོད་དེ་གང་ལྟར་བས་གནས་ཚུལ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་དེང་རུ་བ་འོ་དེ་རིང་གནས་ཚུལ་ཐོན་པ་ནང་ལྟར་གྱི་ད་དེ་རིང་ཁོང་ཚོ་རྒྱལ་ས་དཱ་མཱ་སི་ཀ་ལ་འཛུལ་ཡ་ཙམ་མ་ཡིན་པ་ད་རྒྱལ་ས་དཱ་མཱ་སི་ཀ་ཚང་མ་གང་ལྟར་མི་མང་གྱེན་ལོག་ཚོགས་པ་ཡི་གང་ལྟར་ད་ཅིག་སྟངས་འཛིན་འོག་ལ་སླེབས་ཚར་ཞུ་བ། འོ་དེ་འདྲའི་གང་ལྟར་བས་སྟངས་འཛིན་འོག་ལ་སླེབས་ཟེར་བ་ཡང་མ་གང་ལྟར་དེ་འདྲའི་གང་ལྟར་བས་ད་ཅིག་ཟ་འཕྲོ་ཟ་འཕྲོ་བྱེད་སྐབས་སུ་རྒྱལ་ས་དཱ་མཱ་སི་ཀ་ཟ་འཕྲོ་ཟ་འཕྲོ་བྱེད་སྐབས་སུ་སི་རི་ཡའི་སྲིད་འཛིན་ཨ་སད་དེ་རྒྱལ་ས་དཱ་མཱ་སི་ཀ་ནས་བྲོས་ཚར་ཤག་ལབ། གནམ་གྲུ་གྱིས་བྱས་བྲོས་ཤག་ལ། ད་ཡིན་ན་ག་པར་བྲོས་མིན་ད་ལྟའི་ཆ་ལ་གསལ་བོ་ཡོད་མ། ད་ཅིག་བཏང་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ཁ་ཤས་ལ་ན་ཨི་རན་ནང་ལ་འགྲོ་ལ་ཡང་མ་ན་ཁ་ཤས་ལ་ན་ད་ར་ཤི་ཡ་ནང་འགྲོ་ལ་དེ་འདྲའི་གང་ལྟར་བས་ད་ཅིག་ཚོད་དཔག་ཙམ་ཞིག་མ་གཏོགས་ཁོ་ག་པར་འགྲོ་མིན་ད་ལྟའི་ཆ་ལ་གསལ་བོ་ཞིག་ཡོད་མ། ད་གང་ལྟར་ག་རེ་ཡིན་ན་གང་ལྟར་ཁོ་གང་ལྟར་བྲོས་ཚར་བ་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་གང་ལྟར་ཅིག་རེད་ཤག་ན་དེ་བྲོས་ཚར་ད་ཕལ་ཆེར་ག་ཟེར་དེ་གང་ལྟར་མི་མང་གྱེན་ལོག་ཚོགས་པ་ཨ་ནི་རྒྱལ་ས་དཱ་མཱ་སི་ནང་ལ་མ་འཛུལ་སྔོན་ལ་གང་ལྟར་ཁོ་བྲོས་ཡོད་ད་གསལ་བོ་གསལ་རྐྱང་རེད་ཤག་ད་ག་ཟེར་དེ་ད་ལྟ་མི་མང་གྱེན་ལོག་ཚོགས་པ་རྒྱལ་ས་དཱ་མཱ་སི་ཀ་ནང་འཛུལ་ཚར་རྗེས་ལ་ཨ་ནི་ཁོ་ཚོ་ངོས་ནས་རྒྱལ་ས་དཱ་མཱ་སི་ཀ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་རྒྱལ་སྤྱི་གི་གནམ་ཐང་ཚང་མ་ཁོ་ཚོ་བས་ལམ་སང་སྟངས་འཛིན་གང་ལྟར་ཁོ་ཚོ་གང་ལྟར་བས་ད་ཅིག་ཁོ་སྟངས་འཛིན་ར་ཅིག་བྱེད་ར་བ། འོ་དེ་ཚོ་ཨ་ནི་དེ་ནས་བྲོས་ཐུབ་པའི་གང་ལྟར་ཁག་པོ་རེད་བ། འོ་དེ་རིང་ད་ལ་ཞིག་ཅིག་རྡོག་རྡོག་གང་ལྟར་མི་མང་གྱེན་ལོག་ཚོགས་པ་མ་འཛུལ་སྔོན་ལ་གང་ལྟར་ཁོ་ད་ཅིག་བྲོས་འགྲོ་བ་བྲོས་ཡོད་པ་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་ར་བ། འོ་དེ་འདྲའི་གང་ལྟར་ད་ཅིག་བྲོས་བྱོལ་འགྲོ་ཡས་ཀྱི་ཁྲིད་ཡང་དེར་བྲོས་བྱོལ་འགྲོ་ཚར་རྗེས་ནི་ད་སི་རི་ཡའི་ནང་ལ་ཡོད་དེ་སི་རི་ཡའི་སྲིད་འཛིན་ཨ་སད་ཀྱི་གཞུང་དེ་ཡོངས་སུ་མགོ་རྟིང་སློག་ཡོངས་སུ་རྩ་མེད་བཟོས། ཨ་ནི་དེའི་རྗེས་ལ་ད་གང་ལྟར་སི་རི་ཡའི་ད་རྒྱལ་ས་དཱ་མཱ་སི་ཀ་ཨ་ནི་རྒྱལ་ས་དཱ་མཱ་སི་ཀ་ཙམ་མ་ཡིན་པ་སི་རི་ཡའི་སྲིད་འཛིན་ཨ་སད་ཀྱི་འོག་ལ་ཡོད་རྒྱུ་དེ་གང་ལྟར་སི་རི་ཡའི་ས་ཆ་ཚང་མ་ད་མི་མང་གྱེན་ལོག་བྱེད་མཁན་གང་ལྟར་ལག་པ་རག་རྒྱུ་ཡང་མ་ཁོ་ཚོ་གང་ལྟར་ད་ཅིག་བཟུང་རྒྱུ་འདྲ་བོ་ཅིག་ཆགས་ར་བ། འོ་དེ་འདྲ་སོང་ཙང་ད་དེ་རིང་ད་ལྟ་སི་རི་ཡའི་གཞུང་དང་ད་ལྟ་སི་རི་ཡའི་སྲིད་འཛིན་ཨ་སད་ཀྱི་གཞུང་དེ་ག་འདྲ་སེ་མགོ་རྟིང་སློག་རེད། ཨ་ནི་ག་འདྲ་གང་ལྟར་བས་ད་ཅིག་རྩ་མེད་བཟོས་རེད་ལབ་མཁན་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་ཤག་ཨ་ནི་ད་དེ་ཡིན་དུས་ང་ག་ཚད་དེ་ད་དེ་རིང་ད་ལྟ་མི་མང་གྱེན་ལོག་ཚོགས་པ་དེ་ང་ཚོ་ད་ཅིག་སི་རི་ཡའི་རྒྱལ་ས་དཱ་མཱ་སི་ཀ་ནང་ད་བས་ད་ཅིག་ཁོ་ཚོ་འཛུལ་ཡོང་ར་བ། འོ་དེ་འཛུལ་ཡི་སྐབས་སུ་ཁོ་ཚོ་གི་བྱེད་སྟངས་ཡང་ཏིག་ཁ་ལོ་བས་དེ་ད་ཅིག་ཁྲིམས་དང་མཐུན་པ་འདྲ་བོ་ཅིག་ཡང་མ་གང་ལྟར་ཏིག་ཁ་ལོ་ད་ཅིག་ད་ང་ཚོ་སྐད་ཆ་ཐད་ཀར་བྱུང་ན་སྤྱོད་པ་ཡོད་པའི་ཐོག་ནས་གང་ལྟར་ཁོ་ཚོ་བས་འཛུལ་གྱི་ཡོད། དེ་རིང་ཡང་ཁོ་ཚོ་རྣམ་པ་དེ་ཤུགས་ཆེ་བོ་བསྟན་གྱི་ཡོད། ད་ཅིག་སྤྱིར་བཏང་དཔེར་ན་ད་ང་ཚོ་ཁ་ཟེར་ད་སྔོན་མ་ཨབ་གྷ་ནི་སི་ཐན་ལ་ད་ཏཱ་ལི་བན་ཨབ་གྷ་ནི་སི་ཐན་རྒྱལ་ས་ཀ་བུལ་ནང་འཛུལ་ཡི་སྐབས་སུ་རྦད་དེ་ཚད་དུ་ཁོ་ཚོ་རྦད་དེ་སྲིད་འཛིན་གྱི་དེར་ད་གཞུང་ལས་ཁང་ལ་འཛུལ། ཨ་ནི་རྦད་དེ་ནང་ལ་འཛུལ་འདྲ་མ་འདྲ་ཁོ་ཚོ་རྦད་དེ་ཕའི་ནང་པར་རྒྱབ་འདྲ་མ་མང་འདྲ་མ་མང་པོ་ཞིག་རེད་བ། འོ་དེ་འདྲ་དེ་རིང་ཁོ་ཚོ་བྱེད་ཀྱི་མེད་པའི་གནས་ཚུལ་རེད་ཤག་ད་རྡོག་རྡོག་བཤད་ན་ད་ད་ལན་ད་མི་མང་གྱེན་ལོག་ཚོགས་པ་འགོ་ཁྲིད་མཁན་འགོ་ཁྲིད་དེ་ངོས་ནས་ཨ་ནི་དེ་འདྲའི་ཁོང་ཚོ་ལ་གང་ལྟར་ཕའི་ལམ་སྟོན་ཨ་ནི་དེ་འདྲའི་ཁོང་ཚོ་ལ་གང་ལྟར་ཕའི་ཁོས་གསལ་བསྒྲགས་བྱས་འདུག་ད་རྡོག་རྡོག་གང་ལྟར་ཕའི་རྒྱལ་ས་དཱ་མཱ་སི་ཀ་ལ་འཛུལ་སྐབས་སུ་ད་འདྲ་མ་འདྲ་བྱས་ཡ་མ་ཟད་རྡོག་རྡོག་བཤད་ན་ད་ཅིག་གཞུང་གི་དེར་ད་ལས་བྱེད་ཡོད་ས་གི་ལས་ཁུངས་གལ་ཆེ་ཨ་ནི་སྤྱིར་བཏང་དེར་གཞུང་གི་གང་ལྟར་ཕའི་ད་ལྟེ་གནས་གལ་ཆེ་ར་བ། འོ་དེ་ཚོ་ནང་འཛུལ་བྱས་འདྲ་མ་འདྲ་བྱས་སོང་ར། དེ་ཚོ་ནང་འཛུལ་ནས་གང་ལྟར་ཕའི་གཏོར་བཤིག་དེར་རྩ་བ་ཉིད་ནས་བཏང་ཆོག་གི་མ་རེད་ལབ་དེ་འདྲའི་གང་ལྟར་ཁོ་རང་གིས་ད་ལམ་སྟོན་བྱས་ཐོག་ནས་ཨ་ནི་དེ་འདྲ་རང་ད་བྱས་མེད་ཡོད་དེ་གང་ལྟར་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་རེད་ཤག་ཨ་ནི་དེ་འདྲ་བྱས་ཚབ་ལ། ད་ག་ཟེར་དེ། ད་དེ་རིང་ད་ལྟ་སི་རི་ཡའི་རྒྱལ་ས་དཱ་མཱ་སི་ཀ་ནས་ད་ལྟ་སི་རི་ཡའི་སྲིད་འཛིན་ཨ་སད་བྲོས་འགྲོ་བ་ཡིན་པ་ན་ཡང་སྲིད་བློན་བྲོས་མི་འདུག་བ། སྲིད་བློན་བྲོས་ཀྱི་ཚབ་ལ་ཨ་ནི་ད་ལྟ་སྲིད་བློན་གྱི་གང་ལྟར་ཕའི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་ད་ནི་གང་ལྟར་ ཁོ་བྲལ་མེད། ཨ་ནི་བྲལ་མེད་པ་ཙམ་མ་ཡིན་པ་ད་གང་ལྟར་ཁོ་གི་ངོས་ནས་ཨ་ནི་ད་སི་རི་ཡའི་སྲིད་འཛིན་ཨ་སར་གྱི་འོག་ལ་ཡོད་རྒྱུ་གི་གཞུང་དེ་ཞི་བའི་ཐོག་ནས་ད་གང་ལྟར་དེ་མི་མང་གྱེན་ལོག་ཚོགས་པའི་གང་ལྟར་གདམ་རྒྱུ་ཡི་གང་ལྟར་ད་ཅིག་འགོ་ཁྲིད་ལ་ཕར་གང་ལྟར་རྩིས་སྤྲོད་རྩིས་ལེན་བྱས་ཡིན་པའི་དེ་རིགས་གང་ལྟར་ཁོ་ཡི་བའི་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་བྱས་ཤག་འོ་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་ཅིག་ད་ལྟའི་ཆ་གང་ལྟར་བས་ད་གནས་ཚུལ་མང་པོ་ལ་ལྟ་ཡ་ཟེར་བ་ཕྱོགས་ཡོངས་ནས་ལྟ་བ་ན། གང་ལྟར་སི་རི་ཡའི་ད་གང་ལྟར་ནང་འཁྲུག་ལ་ཡང་གང་ལྟར་བས་ད་རྙོག་དྲ་དེ་ཞི་བའི་ཐོག་ནས་གང་ལྟར་ཁོ་ཚོ་བས་ད་ཐག་གཅོད་བྱེད་ཡས་ཡིན་པའི་དེ་རིགས་གང་ལྟར་གནས་ཚུལ་མང་པོ་དེང་དུས་ཡིན་ན་ངའི་གནས་ཚུལ་གྱི་ཞི་བའི་ཐོག་ནས་ཐག་གཅོད་བྱེད་ཐུབ་འདུག་འདི་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཀྱི། ད་དེ་ང་ཚོ་རྗེས་ལ་ལྟ་ཡ་ལ་ཤུགས་ལ་རྡོག་རྡོག་གང་ལྟར་ད་ལས་དེ་ད་མི་མང་གྱེན་ལོག་ཚོགས་པ་དེ་ཡང་ད་ང་ཚོ་ཁ་ལོ་བས་དེ། མི་མང་གྱེན་ལོག་ཚོགས་པ་ཁོ་རང་ནང་ཡང་དཀའ་ངལ་མང་པོ་འདུག་བ། དེ་ཡང་ཚོགས་པ་དང་རྦད་དེ་ད་ཅིག་ལྟ་བ་དང་གང་ཅི་དང་རྦད་ཚང་མ་མཐུན་མཁན་གྱི་དེར་ཚོགས་པ་དེར་ཁྱེར་རེད་མི་འདུག་བ། ཡང་ཁོ་ཚོ་ནང་ལ་ཚོགས་པ་འདྲ་མི་འདྲ་མང་པོ་འདུག་བ། ད་ཚོགས་པ་འདྲ་མི་འདྲ་དཔེར་ན་ཁ་ཤས་རྦད་དེ་དྲག་ཆས་པའི་ཚོགས་པ་དེ་འདྲ། ཨ་ནི་ཁ་ཤས་རྦད་དེ་ལྟ་བ་ཤུགས་ཆེ་བོ་ད་ང་ཚོ་ཆོས་ལུགས་སྐོར་ནས་གང་ལྟར་ལྟ་བ་ཤུགས་ཆེ་བོ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲས་ཀྱི་ལྟ་བ་འདྲ་མི་འདྲ། ཨ་ནི་དེ་འདྲས་ཀྱི་བསམ་བློ་འདྲ་མི་འདྲ་ཚང་མ་ཡང་མཉམ་དུ་འཛོམས་བྱས་ཡང་ཕར་གཞུང་ཅིག་བཟོ་བྱུང་ན་ཡང་དེ་ཏིས་དཀའ་ལས་ཁག་པོ་རེད་བ། དེ་ཡང་ཏིས་ལྕགས་སྲིན་པོ་རེད་བ། ད་སྟབས་མ་ལེགས་བྱུང་ན། ཨ་སར་གཞུང་འདི་ལ་བསྡུ་བ་དེ་ཡོང་སྲིད་རེད་བ། ད་དེ་ང་ཚོ་ད་ག་སེ་འུར་རྒྱབ་རྒྱུ་མིན་པ་དེ་འདྲ་བོ་ང་ཚོ་མང་པོ་བྱུང་རོགས་རྒྱལ་ཁབ་མང་པོ་ར་རེད་བ། ད་མི་མང་གི་དཀའ་ལས་མང་པོ་བརྒྱབ། ཨ་ནི་མཐའ་མ་དེ་ལ་གཞུང་གསར་བ་ཡོང་སྐབས་སུ་གཞུང་གསར་བ་དེ་གཞུང་རྙིང་པ་ལ་བསྡུ་བ་དེ་སླེབས་རེད་བ། འོ་དེ་འདྲ་བོ་ཡོང་མ་སྲིད་དེ་གལ་མ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་མི་མང་གྱེན་ལོག་ཚོགས་པ་དང་གང་ལྟར་ད་ཅིག་ཕར་གང་ལྟར་ད་ཅིག་གང་ལྟར་ད་གནད་ཡོད་ཀྱི་འགོ་ཁྲིད་ཚང་མས་སྐད་ཆ་བཤད་སྟངས་ལ་ལྟ་ཡི་སྐབས་སུ་ད་ཅིག་ཞི་བའི་ཐོག་ནས་ཐག་གཅོད་བྱས་ཡིན་པའི་བཟོ་འདྲ། ཡང་མ་གང་ལྟར་ད་ཅིག་སི་རི་ཡའི་མི་མང་ཁོ་རང་གི་ཆེད་དུ་གང་ལྟར་ཁོ་ཚོ་ཕར་ད་ཅིག་གཞུང་ཅིག་བཙུགས་ཡས་ཡིན་པའི་ད་ཅིག་གསལ་བསྒྲགས་དང་དེ་འདྲ་གང་ལྟར་ཕར་ད་ཅིག་གང་ལྟར་ད་ཅིག་རྣམ་འགྱུར་མང་པོ་བསྟན་གྱི་འདུག་དེ་ན་ད་དེ་འདྲ་རྣམ་འགྱུར་བསྟན་པ་ནང་ད་ཡི་ཁོ་ཚོས་དེ་འདྲ་གཞུང་ཅིག་བཙུགས་ཐུབ་ཀྱི་ཡིན་མིན་དེ་འདྲ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ད་དེ་ཡང་སྤྱིར་བཏང་ང་ཚོ་ག་ཟེར་དེ་ད་ལས་ད་ལྟ་སི་རི་ཡའི་མི་མང་གྱེན་ལོག་ཚོགས་པ་འགོ་ཁྲིད་མཁན་གྱི་འགོ་ཁྲིད་དེ་སྤྱིར་བཏང་སྔོན་མ་དྲག་ཆས་པ་རེད་ལ། ཁོ་པས་སྔོན་མ་ཕན་ད་2003་སྐབས་སུ་ད་ལྟ་ཨ་རི་ངོས་ནས་ཕར་ཨི་རག་ལ་དམག་རྒྱག་སྐབས་སུ་དེ་སྐབས་སུ་ཁོ་པས་དེ་སི་རི་ཡ་ནས་ཨི་རག་ལ་དམག་རྒྱག་འགྲོ་ར། ཨི་རག་དམག་རྒྱག་ཙམ་དེ་སྐབས་སུ་ཁོ་དེ་ད་དེ་དྲག་ཆས་ཚོགས་པ་ཨལ་ཁ་ཨེ་ད་གི་ཚོགས་མི་རེད་བ། ཨ་ནི་ཚོགས་མི་ཙམ་མ་ཡིན་པ་དེ་སྐབས་སུ་ཨ་རི་ཁོ་རང་གི་ཁོ་མགོ་དེ་སྒང་ལ་ས་ཡ་10་སྤྲད་ར། ག་ཚོད་ཁོ་ག་བ་ཡིན་མ་ཧ་གོ། ཨ་ནི་ག་ཚོད་ཁོ་ཅིག་བསད་ཐུབ་ན་ཨ་ནི་དེ་ལ་རྔན་པ་ས་ཡ་10་ར་སྤྲོད་ལ་དེ་འདྲའི་གང་ལྟར་མི་ཅིག་ཆགས་རེད་བ། འོ་དེ་འདྲ་སོང་ཙང་སྤྱིར་བཏང་ཁོ་ཚོ་ད་དྲག་ཆས་ཚོགས་པ་དང་འབྲེལ་བ་རྒྱུ་གང་ལྟར་མི་ཅིག་ཆགས་ཀྱི་ཡོད་དེ། ད་གང་ལྟར་ད་ལྟ་ཚེ་ལ་ད་ཁོ་དྲག་ཆས་ཚོགས་པ་ལ་འབྲེལ་བ་མེད་ལབ་ཡོད། རྡོག་རྡོག་བཤད་ན་སྔོན་མ་2003་ད་ཚོད་སྐབས་སུ་ཁོ་འབྲེལ་བ་ཡོད་གང་ལྟར་ད་ཅིག་2017་སྐབས་སུ་ཨ་ནི་ཁོ་ངོས་ནས་ད་ལྟ་དྲག་ཆས་ཚོགས་པ་ཨལ་ཁ་ཨེ་ད་དང་ཡོངས་སུ་འབྲེལ་བ་བཅད་ཚར་ལ། འབྲེལ་བ་བཅད་རྗེས་ཁོ་རང་གི་དེ་རེད་ད་ཚོགས་པ་གསར་བ་བཙུགས་ལ། ད་དེ་གི་ཚོགས་པ་གསར་བ་ད་ད་ལས་ད་ལྟ་སི་རི་ཡའི་གཞུང་ལ་དེར་ངོ་རྒོལ་བྱེད་མཁན་དེ་རེད། ཚོགས་པ་ད་HTS་ལ་རེད་བ། དེ་སྐབས་སུ་ཁོས་བཙུགས་ལ་རེད་བ། དེར་སོང་ད་གང་ལྟར་སྔོན་མ་གང་ལྟར་ཁོ་དེ་འདྲ་གི་དྲག་ཆས་ཚོགས་པ་ཡིན་མ། ད་ལྟ་ད་ཁོ་དྲག་ཆས་ཚོགས་པ་དེར་གལ་མ་ཡིན། དེ་ལས་ལྡོག་སྟེ་གང་ལྟར་བས་ད་ཁྲིམས་དང་མཐུན་པའི་ཐོག་ནས་ལས་ཀ་བྱེད་མཁན། ཨ་ནི་སི་རི་ཡའི་མི་མང་ཆེད་དུ་གང་ལྟར་ད་ཅིག་ལས་ཀ་བྱེད་མཁན་ཡིན་པའི་དེ་རིགས་གང་ལྟར་ད་གང་ལྟར་ཁོ་ཡིས་ད་འགྲེལ་བརྗོད་བཤད། ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ་ད་ལས་ད་ལྟ་ཁོ་ཚོ་ངོས་ནས་དེ་རེད་ད་ཅིག་སི་རི་ཡའི་གཞུང་ལ་དེ་རེད་ད་ཅིག་ངོ་རྒོལ་བྱས་ཟེར་བ། ཨ་ནི་ཨ་སད་ཀྱི་གཞུང་དེ་མགོ་རྟིང་སློག་རྒྱུ་མཚན་གཙོ་བོ་དེ་སི་རི་ཡ་ལབ་མཁན་རྒྱལ་ཁབ་དེ་ཡར་རྒྱས་དང་། ཨ་ནི་དེ་གི་ཡར་རྒྱས་དང་ད་ཅིག་ཁྲིམས་དང་མཐུན་པའི་ཐོག་ནས་ད་དེ་འདྲའི་གཞུང་བཟོ་ཡ་དང་གང་ལྟར་ཡར་རྒྱས་བཏང་ཆེད་དུ་ཨ་ནི་ཁོ་ཡིས་གང་ལྟར་ད་ཅིག་ངོ་རྒོལ་དེ་བྱས་ཡིན་ཟེར། དེ་ཡང་དཔེར་ན་ང་ཚོ་ག་ཟེར་དེ་སྔོན་མ་ད་ལྟ་ཅིག་2011་ནས་འགོ་ཚུགས་བྱས་ད་ལྟ་སི་རི་ཡ་ནང་ད་ནང་འཁྲུག་ཞེ་པོ་ཞིག་གང་ལྟར་བྱུང་རེད་བ། འོ་དེའི་ནང་འཁྲུག་དེ་ལ་བརྟེན་བྱས་ད་ལྟ་སི་རི་ཡའི་མི་མང་ས་ཡ་མང་པོ་རྦད་དེ་སྐྱབས་བཅོལ་ལ་འགྲོ་བྱུང་རེད་བ། དཔེར་ན་ད་ང་ཚོ་ག་ཟེར་དེ་ཏར་ཀི་འདྲ་བོ་རེད། ཨ་ནི་ད་ལྟ་ད་ཅིག་ལེ་པ་ནན་འདྲ་བོ་དང་ཨ་ནི་གང་ལྟར་ད་ཅིག་ག་ཟེར་དེ་ད་ཅིག་ཡུ་རོབ་ནང་མང་པོ་ཞིག་རེད་བ། འོ་ཁོ་ཚོ་ཚང་མ་ཚུར་སི་རི་ཡ་ནང་ཡོང་བྱས་ད་བས་ད་རྒྱལ་ཁབ་ཁོ་ནས་འཛུགས་སྐྲུན་བྱེད་ཆེད་དུ་ཨ་ནི་ཁོས་ད་ལན་ངོ་རྒོལ་དུ་བྱས་པ་ཡིན་ལབ་དེ་སྐད་ཆ་བཤད་རེད་བ། འོ་དེ་བཤད་པ་ནང་ད་ཡིན་ད་གང་ལྟར་ད་ལྟའི་ཆར་ད་ཁོ་ཚོས་སྐད་ཆ་བཤད་སྟངས་ད་ག་ལ་ལྟ་བའི་སྐབས་སུ་ད་ཡག་པོ་བྱས་ཡིན་པའི་དེ་རེད། ད་རྣམ་འགྱུར་མང་པོ་བསྟན་གྱི་འདུག་དེ་ཡིན་ན་ད་དེ་བལྟས་པ་ནང་ད་གི་ད་ག་རེ་བྱེད་དོན་ད་རུང་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་ནོར་ག་ཟེར་དེ་ད་ད་ལས་ད་ལྟ་སི་རི་ཡའི་ནང་ལ་ད་ལྟ་སི་རི་ཡའི་མི་མང་གྱེན་ལོག་ཚོགས་པ་ངོས་ནས་ད་ལྟ་སི་རི་ཡའི་གཞུང་མགོ་རྟིང་སློག་ཡ་དང་འབྲེལ་བའི་ཐོག་ནས་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ང་ཚོ་ག་ཟེར་དེ་ད་ད་ལྟ་སི་རི་ཡའི་མི་མང་གྱེན་ལོག་ཚོགས་པ་ངོས་ནས་ད་ལྟ་སི་རི་ཡའི་གཞུང་དེ་མགོ་རྟིང་སློག་ཚར་ཡིན་ལབ་ཡ་གི་ཤུགས་ལ་ད་ང་ཚོ་ལམ་སང་ག་རེ་གོ་སོང་། ད་གང་ལྟར་སི་རི་ཡའི་གཞུང་དང་ཨ་ནི་སི་རི་ཡའི་ས་ཆ་ཚང་མ་ད་གང་ལྟར་མི་མང་གྱེན་ལོག་ཚོགས་པ་གི་འོག་ལ་ཡོད་རྒྱུ་དེ་རིགས་ག་ད་ང་ཚོ་བས་ལྟ་སྟངས་ཤིག་སླེབས་ཀྱི་ཡོད་དེ་ནས་དེ་རིགས་ཀྱི་ལྟ་སྟངས་ཏག་ཏག་དེ་ཡིན་པ་ག་རེ་ཟེར་ན། ད་ལྟ་སི་རི་ཡའི་མི་མང་གྱེན་ལོག་ཚོགས་པ་ངོས་ནས་ད་ལྟ་སི་རི་ཡའི་གཞུང་དང་ད་ལྟ་སི་རི་ཡའི་སྲིད་འཛིན་ཨ་སད་ལ་ངོ་རྒོལ་མ་བྱས་སྔོན་ལ་ད་ལྟ་སྲིད་འཛིན་ཨ་སད་འོག་ལ་སི་རི་ཡའི་ས་ཆ་ཚང་མ་ཁོ་འོག་ལ་ཡོད་མ་རེད། དེ་ལས་ལྡོག་སྟེ་སི་རི་ཡའི་ས་ཆ་ནང་ནས་བརྒྱ་ཆ་40། ད་ལྟ་ང་ཚོ་ག་ཟེར་དེ་སི་རི་ཡའི་བྱང་ཕྱོགས་བྱང་ཤར་ཕྱོགས་དང་ད་ལྟ་ཏར་ཀིའི་ལྷོ་ཕྱོགས་ལ་དེ་རེད། ད་ཁ་ཆེ་གི་མི་རིགས་ཤིག་འདུག་བ། ང་ཚོ་ཀར་དི་སི་ཐན་རེད་བ། འོ་དེ་གི་མི་རིགས་འདུག་ལ་ཡ་རེད། ཁོང་ཚོ་རྡོག་རྡོག་བྱས་ན་ཁོང་ཚོ་གི་བརྒྱ་ཆ་40་ཁོང་ཚོ་གི་ཟིན་བསྡད་རེད་བ། འོ་དེ་ཤུགས་ལ་རྡོག་རྡོག་གང་ལྟར་ག་ཟེར་དེ། ད་སི་རི་ཡའི་སྲིད་འཛིན་ཨ་སར་ངོས་ནས་བརྒྱ་ཆ་50་ཙམ་མ་གཏོགས་ཁོས་བཟུང་ཐུབ་ཡོད་མ་རེད་བ། འོ་དེ་ཚོ་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ་མི་མང་གྱེན་ལོག་ཚོགས་པ་ངོས་ནས་ ད་ཨ་སར་འོག་ལ་ཡོད་རྒྱུ་ས་ཆ་50%་དེ་དང་ཨ་ནི་ཁོ་རང་ཚོ་འོག་ལ་ཡོད་རྒྱུ་བརྒྱ་ཆ་ད་10་20་རེད་བ། འོ་དེ་ཚོ་བསྡོམས་པའི་ཁ་ད་ཁོ་ཚོ་འོག་ལ་བརྒྱ་ཆ་60་70་མ་གཏོགས་ཡོད་མ་རེད་བ། ཨ་ནི་དེ་གི་ཤུགས་ལ་བརྒྱ་ཆ་40་ད་ཀར་དི་སི་ཐན་གྱི་མི་རིགས་དེ་འོག་ལ་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་ཕའི་ཁ་ས་ད་དེ། སི་རི་ཡའི་ནང་ལ་ཨ་ནི་ཁོང་ཚོ་གཞུང་དེ་གསར་བ་གཞུང་གསར་བ་དེ་བཟོ་ཡི་སྐབས་སུ་ཨ་ནི་དེ་གི་གཞུང་གསར་བ་ནང་ལ་ད་ཀར་དི་སི་ཐན་གྱི་ཚོགས་མི་སླེབས་རེད་སླེབས་མ་རེད། ཡང་ན་ཀར་དི་སི་ཐན་གྱི་སྐུ་ཚབ་ཅིག་སླེབས་རེད་སླེབས་མ་རེད། ད་དེ་ད་ལྟའི་ཆར་དྲི་བ་ཆེ་བོ་ཞེ་པོ་ཆགས་ཡོད་རེད། ཨ་ནི་གལ་སྲིད་ཀར་དི་སི་ཐན་གྱི་ད་ཕའི་སྐུ་ཚབ་དང་དེ་འདྲའི་གང་ལྟར་ཕའི་མི་ཞིག་མ་སླེབས་པ་ན་ཨ་ནི་དེའི་སྐབས་སུ་ད་ཡང་ཀར་དི་སི་ཐན་དང་ཨ་ད་སི་རི་ཡའི་མི་མང་གྱེན་ལོག་ཚོགས་པ་ཨ་ད་HTS་ལ་ནང་འཁྲུག་ཤོར་རེད། ཁོ་གཉིས་བར་ལ་ནང་འཁྲུག་ཤོར་ཡ་ཉེན་ཁ་སླེབས་ཚར་བ་རེད། འོ་དེར་སོང་ད་གང་ལྟར་ད་ལྟའི་ཆར་གང་ལྟར་སི་རི་ཡའི་ད་གང་ལྟར་རྙོག་དྲ་སི་རི་ཡ་གང་ལྟར་དཀའ་ངལ་ད་རུང་ཡང་གང་ལྟར་བས་ད་ཅིག་ཁ་ལོ་ད་རྙོག་དྲ་ཞེ་པོ་ཞིག་གང་ལྟར་ད་ཆགས་ཡ་འདྲ་བོ་ཅིག་རྙོག་དྲ་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་ཆགས་ད་ཆ་དེ་ཡང་སྤྱིར་བཏང་ང་ཚོ་ཁ་ས་དེ་ད་མི་མང་གྱེན་ལོག་ཚོགས་པ་ངོས་ནས་བས་ད་གང་ལྟར་སྐད་ཆ་བཤད་སྟངས་མང་པོ་ལ་ལྟ་ཡི་སྐབས་སུ་ད་ད་ལན་དེ་འདྲ་ཁོང་ཚོ་ངོས་ནས་གང་ལྟར་བས་ད་ཅིག་སི་རི་ཡའི་གཞུང་གསར་བ་ཞིག་གང་ལྟར་ཅིག་བཙུགས་ཀྱི་རེད་བ། འོ་དེ་གི་གཞུང་གསར་བ་ནང་ལ་གང་ལྟར་སི་རི་ཡའི་ནང་ལ་ཡོད་རྒྱུ་དེ་ད་ཅིག་གྲངས་ཉུང་མི་རིགས་ཨ་ནི་གང་ལྟར་ཆོས་ལུགས་འདྲ་མིན་མང་པོ་རེད་བ། འོ་དེ་ཚོ་ཚང་མ་གང་ལྟར་ཅིག་སྐུ་ཚབ་ཡོད་རྒྱུ་གང་ལྟར་ཅིག་གཞུང་ཅིག་བཟོ་ཡ་ཡིན་པ་དེ་གང་ལྟར་ཁོང་ཚོ་བས་བསམ་ཚུལ་ཨ་ནི་དེ་འདྲའི་སྐད་ཆ་བཤད་ཀྱི་ཡོད་ཡ་དེ་ན་དེ་འདྲའི་སྐད་ཆ་བཤད་པ་ནང་ལ་དེ་འདྲ་ཡང་ལས་སླ་པོ་ཡོད་མ་རེད་བ། ད་དེ་ག་རེ་ཟེར་ན། ད་ད་ལན་དེ་ད་སི་རི་ཡའི་གཞུང་ལ་དེར་ངོ་རྒོལ་བྱེད་མཁན་དེར་ད་ཅིག་སི་རི་ཡའི་མི་མང་གྱེན་ལོག་ཚོགས་པ་རྒྱབ་ལོགས་ལ་གང་ལྟར་བས་རོགས་པ་ཤུགས་ཆེ་བྱེད་མཁན་དེ་ཏར་ཀི་རེད་བ། རེད་བ། ཏར་ཀི་འདྲ་བོ་ཆ་བཞག་ན་ད་ད་སི་རི་ཡའི་བྱང་ཤར་ཕྱོགས་ལ་ཡོད་རྒྱུ་དེར་སི་རི་ཡའི་ས་ཆ་ཡིན་ད་སི་རི་ཡའི་ས་ཆ་ཡིན་ད་40%་ཟ་མཁན་གྱི་མི་རིགས་དེ་ལ་རྩ་བ་ནས་ཏར་ཀི་དགའ་ཡི་ཡོད་མ་རེད། རྡོག་རྡོག་བཤད་ན། ད་དེ་བས་དེ་ཏར་ཀི་རྩ་མེད་བཟོ་ཡ་ག་ད་དེ་གང་ལྟར་བས་ཏག་ཏག་བཟོ་དེ་རིགས་གང་ལྟར་འཆར་གཞི་གང་ཏར་ཀི་ད་ད་ལྟ་བར་དུ་གཏིང་ལས་རོ། འོ་དེར་སོང་ཙང་ཨ་ནི་སི་རི་ཡའི་མི་མང་གྱེན་ལོག་ཚོགས་པ་ངོས་ནས་ཨ་ནི་ད་ལྟ་ག་རེ་ཟེར་དེ། ཀར་དི་སི་ཐན་གྱི་མི་རིགས་མཉམ་དུ་ད་འབྲེལ་བ་བྱས་སོང་། ཡང་མ་ཁོ་ཚོ་གང་མཉམ་དུ་གང་ལྟར་བས་མཉམ་རུབ་ཐོག་ནས་གཞུང་ཅིག་བཙུགས་ཐུབ་ཡ་དེ་ཁག་པོ་ཆགས་ཀྱི་འདུག་བ་རོ། འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་ད་གང་ལྟར་ད་སྤྱིར་བཏང་དེ་རིང་དུ་བ་ད་སི་རི་ཡའི་གཞུང་དེ་མགོ་རྟིང་སློག་ཚར་རེད། དེ་ན་ད་གང་ལྟར་མགོ་དེ་སློག་ཚར་རྗེས་ད་རུང་གང་ལྟར་བས་ད་ཅིག་ཁ་ལོ་ད་ང་ཚོ་གཞུང་སྲ་བརྟན་ཅིག་ཡང་མ་གང་ལྟར་བས་ད་རུང་གང་ལྟར་བས་ད་ཅིག་གཞུང་ཡག་པོ་ཞིག་ཡོང་གི་ཡིན་མིན་དུང་ད་ང་ཚོ་ད་བས་ཨིན་ཇི་སྐད་དུ་མ་སོང་ན་big question། ད་རུང་ཡང་དྲི་བ་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་ཆགས་ཏེ། ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ་ད་གལ་སྲིད་ད་དེ་དཔེར་ན་ཆ་ན་ང་ཚོ་ག་ཟེར་དེ་ཀར་དི་སི་ཐན་དང་ཨ་ནི་ད་ལྟ་སི་རི་ཡའི་མི་མང་གྱེན་ལོག་ཚོགས་པ་གཉིས་པ་གང་ལྟར་བས་ད་ཅིག་ནང་འཁྲུག་འདྲ་བྱུང་ཡོད་ན་ཨ་ནི་དེའི་སྐབས་སུ་ཡང་ཨ་རི་དང་ཏར་ཀི་གཉིས་རྙོག་དྲ་ལངས་ས་རེད་བ། ག་ཟེར་ན་སི་རི་ཡའི་མི་མང་གྱེན་ལོག་ཚོགས་པ་ལ་རྒྱབ་སྐྱོར་བྱེད་མཁན་དེ་ཏར་ཀི་བྱས། ཀར་དི་སི་ཐན་ལ་རྒྱབ་སྐྱོར་བྱེད་མཁན་དེ་ཨ་རི་རེད་བ་ད། འོ་དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆར་དེ་འདྲའི་གང་ལྟར་བས་ཡང་རྙོག་དྲ་ཨ་ནི་དེ་འདྲའི་གང་ལྟར་བས་དཀའ་ངལ་འདྲ་བོ་ཞིག་གང་ལྟར་ཅིག་བྱུང་བསྡད་ཤག་དེ་ཕྱི་ད་དེ་མི་ཡང་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་གང་ལྟར་ད་ད་ལན་ད་སི་རི་ཡའི་མི་མང་གྱེན་ལོག་ཚོགས་པ་ངོས་ནས་ད་སི་རི་ཡའི་གཞུང་དེ་ད་རྦད་དེ་རྩ་མེད་བཟོས་རེད་བ། ཨ་ནི་འོ་དེ་རྩ་མེད་བཟོས་སྐབས་སུ་ད་ད་ལྟ་ཨི་རན་དང་ར་ཤི་ཡ་གཉིས་ཀྱིས་གལ་ཁུར་བྱེད་ཐུབ་མ་སོང་ང་། རྡོག་རྡོག་བཤད་ན་ག་ད་ཁོ་གཉིས་སྤྱིར་བཏང་བས་ད་རོགས་པ་འདྲ་བོ་བྱས་བྱས་རེད། ད་རོགས་པ་བྱས་པ་ནང་བཞིན་རྦད་དེ་ད་ཅིག་ཁོ་སྐྱབས་ཐུབ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་ཁྲོད་ནས་ད་ད་ལྟ་ཏར་ཀི་ག་ཚོད་དེ་ཨི་རན་དང་ར་ཤི་ཡ་ལ་ད་བས་ད་ཅིག་གྱོང་དེ་ག་རེ་རག་ལ་ནི་སྐོར་ལ་ད་ང་ཚོ་ཡང་ཐུང་ཐུང་ཅིག་གོ་ཚུལ་ན་བསམ་སོང་། འོ། ད་དེ་ཡང་སྤྱིར་བཏང་ང་ཚོ་ག་ཟེར་དེ། ད་དེ་གནས་ཚུལ་དེ་ག་ཚད་བདེན་པ་ཡིན་མིན་དེ་ཧ་མ་གོ་སོང་། དེ་ཡིན་ན་ད་གང་ལྟར་གནས་ཚུལ་ཁ་ཤས་ལ་ལྟ་བའི་སྐབས་སུ་ཨི་རན་དང་ར་ཤི་ཡ་གཉིས་ངོས་ནས་ཨ་ནི་སི་རི་ཡའི་སྲིད་འཛིན་ཨ་སད་ད་ཡ་མེད་བཏང་ལབ་པ་རེད། དེ་ག་རེ་ཟེར་ན་ད་ཁ་སང་དུ་གང་ལྟར་ད་ཅིག་མི་མང་གྱེན་ལོག་བྱས་དང་པོ་འགོ་ཚུགས་སྐབས་སུ་དེའི་སྐབས་སུ་ཨི་རན་དང་ཏར་ཀི་ཁོ་ཚོ་བར་ལ་གང་ལྟར་བས་འབྲེལ་གཏུག་ཅིག་བྱས་འདུག་ར། འོ་དེ་འདྲ་འབྲེལ་གཏུག་བྱེད་སྐབས་སུ་རྡོག་རྡོག་ཏར་ཀི་དང་ཨི་རན་ར་ཤི་ཡ་ཁོ་ཚོ་གསུམ་གྱིས་གང་ལྟར་བས་ད་འབྲེལ་གཏུག་བྱེད་ས་སུ་ར། ཨ་ནི་ཁོ་ཚོ་གསུམ་གང་ལྟར་བས་ད་ཅིག་ཁ་ལོ་ང་ཚོ་ཨིན་ཇི་སྐད་ནང་ཌིལ་ལབ་ར་བ། གང་ལྟར་བས་ཁོ་ཚོ་གང་ལྟར་བས་ད་ཅིག་གན་རྒྱ་འདྲ་བོ་བཞག་ལབ་ར། ད་གན་རྒྱ་དེ་ནང་ལ་ཨ་ནི་ཨ་སད་ད་བས་དེ་ཡ་མེད་དང་ཨ་ནི་ཨ་སད་གཞུང་དེ་གང་ལྟར་མགོ་རྟིང་སློག་བྱས། ཨ་ནི་དེ་གི་རྗེས་ལ་ད་ཨི་རན་དང་ད་ར་ཤི་ཡ་རང་གང་ལྟར་བས་ད་ཅིག་ཆ་རྐྱེན་ཅིག་ཁས་ལེན་བྱས་ར་བ། འོ་དེ་འདྲའི་གང་ལྟར་བས་གནས་སྟངས་ཅིག་འཕྲད་ནས་གང་ལྟར་ཨ་སད་གཞུང་དེ་ད་ཡ་མེད་བཏང་ལ་དེ་འདྲའི་གང་ལྟར་ཡང་བསམ་ཚུལ་བཤད་མཁན་དེ་གང་ལྟར་ཅིག་ཡོང་གི་འདུག་ད་ཡིན་ན་དེ་འདྲའི་བསམ་ཚུལ་བཤད་མཁན་ཡོང་གི་འདུག་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ་ཨི་རན་དང་ར་ཤི་ཡ་གཉིས་ཀྱིས་ད་ཨ་སད་སྐྱབས་ཐུབ་ཡོད་མ་རེད་བ། ག་རེ་ཟེར་ན་དང་པོ་དེ་ལ་ཁོ་རང་གཉིས་རྦད་དེ་ད་ད་ལྟའི་ཆར་དཀའ་ངལ་ཤོར་ཞིག་གང་ལ་ཡར་རོ། ད་གང་ལྟར་ཡུཀ་རེན་གྱི་དམག་ཨི་ཟི་རལ་དང་རྙོག་དྲ་མང་པོ་གང་ལྟར་བཀང་རེད་བ། འོ་དེ་ལ་གཞིགས་བྱས་རྡོག་རྡོག་གང་ལྟར་ཁོ་གཉིས་ཀྱིས་སྐྱབས་ཐུབ་ཡོད་མ་རེད་བ། འོ་དེ་རིང་ལ་གཞིགས་བྱས་ད་གང་ལྟར་ད་ལན་ད་ལྟ་ཨི་ཟི་རལ་གྱི་དེ་རེད་ད་ཅིག་ག་ཚོད་ད་རེས་ད་ལྟ་སི་རི་ཡའི་ནང་འཁྲུག་ནང་ལ་གྱོང་ཤུགས་ཆེ་རག་མཁན་དེ་ད་ཨི་རན་དང་དེ་ཆགས། ད་ག་ཚོད་དེ་ར་ཤི་ཡ་ཆགས་རེད། ད་དེ་ཡང་སྤྱིར་བཏང་ད་མདང་དགོང་བརྙན་ཐུང་ནང་ལ་ཡ་ལ་ཡིན་པ། ཨ་རི་གི་ངོས་ནས་ད་ལྟ་དེ་སི་རི་ཡའི་ནང་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་དམར་གསོད་བཏང་འདུག་ལ་དེ་སྐད་ཆ་རེད་བ། འོ་དེ་རྡོག་རྡོག་གང་ལྟར་ད་ལྟ་སི་རི་ཡའི་སྲིད་འཛིན་ཨ་སད་ཡོད་སྐབས་སུ་སི་རི་ཡའི་ནང་ལ་ར་ཤི་ཡས་ག་རེ་བྱེད་ཀྱི་རེད་བ། གང་ལྟར་ཕེབས་ན་ར་ཤི་ཡའི་ད་ཅིག་མཚོ་དམག་དང་མཁའ་དམག་དེ་གཉིས་ཚང་མ་དེ་ཙམ་མ་ག་ཚོད་དེ་ད་ལྟ་སི་རི་ཡའི་ནང་ལ་ག་རེ་བྱེད་ཙམ་མ་ཡིན་པ་དེ་གི་ཤུགས་ནི་ད་ལྟ་ཨ་ཧྥི་རི་ཀ་ནང་ལ་ར་ཤི་ཡའི་སྟངས་འཛིན་ག་ཚད། ར་ཤི་ཡས་གང་ལྟར་ཕེབས་ཐེ་ཇུས་ག་ཚད་བྱས་དེ་ལས་གལ་ཆེ་དེ་ཁ་ཆེ་གི་ས་ཁུལ་ནང་ལ་ར་ཤི་ཡས་གང་ལྟར་ཕེབས་ད་ཅིག་སྟངས་འཛིན་གང་ལྟར་ཕེབས་ད་ཅིག་ཐེ་ཇུས་མང་པོ་རེད་བ། འོ་དེ་ཚོ་ལ་གང་ལྟར་ཕེབས་རྒྱབ་སྐྱོར་ཤུགས་ཆེ་བྱས་ནས་བྱེད་ཉེན་སོང་ར། ཨ་ནི་དེ་ཚོ་གང་ལྟར་ཕེབས་ད་ཅིག་ཨིན་ཇི་སྐད་དུ་མ་སོང་ན་ཧེཌ་ཁོ་ཊར་ཨ་ནི་དེ་ཚོ་གི་ད་གང་ལྟར་ དམག་གི་ལྟེ་གནས་ཡིན་ན་མེད་ད་སི་རི་ཡ་ནང་ཡོད་རེད་བ། འོ་དེ་ད་དེ་ད་ལྟའི་ཆ་ལ་ད་ཕར་གནས་ཐུབ་ཀྱི་ཡིན་མེད་དེ་གང་ལྟར་ད་ཅིག་དྲི་བ་ཆེ་བ་རེད་བ། འོ་དེ་སོང་ཙང་ར་ཤི་ཡ་ལ་དེ་འདྲའི་གང་ལྟར་ཕར་གྱོང་ཞིག་རག་རེད་བ། དེ་ཡིན་ད་ཕར་དེ་ཨི་རན་ད་དེ་ལས་གྱོང་ཆེ་རེད་བ། ད་གང་ལྟར་དེ་ཨི་རན་ཁོ་རང་གི་དེ་རེད་བསད་བཞག་རྒྱུ་དེ་རེད། ད་ཅིག་དམག་མི་ཚོགས་པ་གཞན་ཚ་ཚོ་ཧེ་སི་བྷོ་ལ་དང་ད་ཨི་རན་གཉིས་བར་ལ་རྦད་དེ་ཁ་ལོ་ད་ཅིག་འབྲེལ་བ་མེད་རྒྱུ་ཟེར་བ། ཁ་སང་སྔོན་མ་ཡིན་ན་ད་ལྟ་སྲིད་འཛིན་ཨ་སད་ཡི་སྐབས་སུ་སི་རི་ཡ་བརྒྱུད་བྱས་ཨི་རན་ངོས་ནས་རྦད་དེ་ཧེ་སི་བྷོ་ལ་མཚོན་ཆ་མང་པོ་བཏང་ཡོད་རེད། ད་ཡིན་ན་ད་ལྟའི་ཆར་ཨ་སད་མེད་སོང་ཙང་ཕ་གི་ཚང་མ་ད་བཀག་ཚར། ལམ་པ་ཚང་མ་འགག་ཚར་བ། ད་དཔེར་ན་ལམ་པ་འགག་དང་མ་དཔེར་ན་ད་དེ་དེ་རིང་དུ་གནས་ཚུལ་ཁ་ཤས་ལྟ་ཡི་སྐབས་སུ་ད་ལྟ་སི་རི་ཡའི་རྒྱལ་ས་དཱ་མཱ་སི་ཀ་སི་ནང་ཡོད་རྒྱུ་དེ་རེད། ད་ཅིག་ཨི་རན་གྱི་གཞུང་ཚབ་ཁང་ནང་ལ་ད་ལྟ་མི་མང་གྱེན་ལོག་ཚོགས་པ་ཁ་ཤས་འཛུལ་བྱས་གང་ལྟར་ཕར་ཞེ་པོ་གཏོར་ཡོད་དེ་གནས་ཚུལ་དེ་སྔོན་དུ་གང་ལྟར་ཕར་ལས་ཁུངས་ཚང་མ་གཏོར་ཡོད་དེ་རེད་བ། འོ་དེ་ཤུལ་ལ་རྡོག་རྡོག་གང་ལྟར་ཁོང་ཚོ་ཨི་རན་ལ་དགའ་ཡི་མེད་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་འདུག་བ། འོ་ད་ལྟ་རྡོག་རྡོག་གང་ལྟར་ད་ད་ལས་ད་ལྟ་འདི་སི་རི་ཡའི་ནང་འཁྲུག་ནང་ལ་ཨི་རན་དང་གང་ལྟར་ར་ཤི་ཡ་ལ་ཞེ་པོ་གྱོང་རོགས་ཡ་མ་གང་ལྟར་ཁོ་གཉིས་ཞེ་པོ་ཞིག་ད་ངོ་ཚ་བོ་ཆགས་གི་དེ་རེད། གང་ལྟར་ཕར་གནས་སྟངས་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་དང་དུ་ཁ་གསལ་དེ་ད་ལྟ་སི་རི་ཡའི་ནང་དེར་ད་ཅིག་སི་རི་ཡའི་སྲིད་འཛིན་ཨ་སད་ཀྱི་གཞུང་མགོ་རྟིང་སློག་པ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་དེར། དེ་ཅི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་ཡང་སང་ཉིན་གནངས་ཉིན་དེ་འདྲའི་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེར་སོང་ཙང་ཚང་མས་ཅིག་སྐོར་ཅིག་ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།